ཨེ་ཤེ་ཡ་ཤར་ལྷོའི་རྒྱལ་ཁབ་ཆེ་ཤོས་ཡིན་པའི་ཧིན་རྡུ་ཉི་ཞི་ཡ་ལ་མཚོན་ན། ལྷོ་རྒྱ་ནག་རྒྱ་མཚོ་བདག་དབང་རྩོད་གླེང་གི་ཐད་ནས་ད་ལྟའི་བར་རྒྱ་ནག་དང་བསྟུན་མཁས་བྱས་ཡོད་ན་ཡང་། ཉེ་ཆར་ནས་བཟུང་སྟེ་མངའ་ཁུལ་འདིར་སོ་སོའི་རྒྱལ་ཁབ་ཀྱི་བདག་དབང་ལ་སྲུང་སྐྱོབ་བྱས་ནས། རྒྱ་ནག་གིས་རྩོད་གཞི་ཅན་གྱི་ས་ཁུལ་དུ་ངོས་འཛིན་བྱེད་སར་མཚོ་འོག་གི་ཐོན་ཁུངས་སྔོག་འདོན་བྱེད་བཞིན་པ་དང་། གཞན། སྤྱི་ཟླ་8པའི་ནང་ཁོ་ཚོས་ཨ་རིའི་དམག་མི་དང་མཉམ་དུ་དམག་དོན་སྦྱོང་བརྡར་བྱས་པར་རྒྱ་ནག་གི་འགོ་ཁྲིད་ནས་ཉེན་བརྡ་ཡང་བཏང་འདུག་འདིའི་ཐད་ཉམས་ཞིབ་པ་Greg Poland གྱིས། Clearly, the standoff ཧིན་རྡུ་ཉི་ཞི་ཡ་ལ་མཚོན་ན། ན་ནིང་ཁྲུ་ན་བྷི་ལོ་ཁི་ཅེས་པའི་མཚོ་རྒྱུད་ས་ཁུལ་དུ། མཚོ་འོག་ཐོན་ཁུངས་སྔོག་འདོན་གྱི་སྐབས་འཕྲད་པའི་དཀའ་ངལ་ལ་བརྟེན་ནས་བློ་ཕམ་ཆེན་པོ་བྱུང་ཡོད་པ་དང་། གནས་སྟངས་འདི་ཡིས་ཧིན་རྡུ་ཉི་ཞི་ཡ་ལ་མཚོ་ཁུལ་འདི་དང་འབྲེལ་བའི་ཕྱི་འབྲེལ་ལས་དོན་ལ་ཉམས་ཞིབ་བྱ་རྒྱུའི་དགོས་མཁོ་གསར་བ་ཞིག་བྱུང་བ་དང་། ཁོ་ཚོར་མཚོན་ན། ཨེ་ཤེ་ཡ་མནའ་འབྲེལ་གྱི་ཁོངས་ལས་གཞན་པའི་རྒྱལ་ཁབ་ཞིག་ལ་མངའ་ཁོངས་བདག་དབང་དང་འབྲེལ་ནས་ཕྱི་འབྲེལ་གྱི་འབྲེལ་ལམ་འཛུགས་རྒྱུར་འདོད་པ་ཡོད་མི་སྲིད་ཅེས་བཤད་འདུག་ཁྲུ་ན་བྷི་ལོ་ཁི་ཅེས་པའི་མཚོ་རྒྱུད་འདི་ནི་ན་ཁྲུ་ན་གླིང་ཕྲན་གྱི་མཚོ་རྒྱུད་ཡིན་པ་དང་། གླིང་ཕྲན་འདི་ནི་ཧིན་རྡུ་ཉི་ཞི་ཡས་ཁོ་ཚོའི་ཆེད་གཏོགས་ཀྱི་དཔལ་འབྱོར་ས་ཁུལ་དང་། རྒྱ་ནག་གིས་སྲོལ་རྒྱུན་རིང་གི་ཉ་འཛིན་སའི་མཚོ་རྒྱུད་ཞིག་ཏུ་ངོས་བཟུང་སྟེ། གསར་དུ་རྩོད་གཞི་ཅན་གྱི་ས་ཁུལ་དུ་གྱུར་ཡོད་པ་རེད། ཞི་བདེ་རྒྱ་མཚོ་དང་རྒྱ་གར་རྒྱ་མཚོའི་མངའ་ཁུལ་གྱི་རྒྱལ་ཁབ་གཞན་དག་ནང་ལྟར། ཧིན་རྡུ་ཉི་ཞི་ཡ་ཡིས་ཀྱང་རྩོད་གཞི་ཅན་གྱི་ས་ཁུལ་དུ་རྒྱ་ནག་གི་ཉ་གྲུ་སོགས་བཀག་འགོག་བྱ་དགོས་པའི་ངོས་ཟིན་ཐོབ་ཡོད་པ་རེད། ཡང་ཉམས་ཞིབ་པ་སི་ཀོ་ཏི་ཧ་རོ་ཌི་ཡིས། I think China is serious about this. ཧིན་རྡུ་ཉི་ཞི་ཡ་ནི་རྒྱ་ནག་དང་ཁ་ཐག་ཆེས་རིང་བའི་རྒྱལ་ཁབ་ཡིན་པས། ཉེན་ཁ་དེ་ཙམ་གྱིས་ཆེན་པོ་ཡོད་མི་སྲིད་ན་ཡང་། རྒྱ་ནག་གིས་གཟབ་ནན་གྱིས་འཆར་གཞི་གཏོང་བཞིན་པ་ནི་མངོན་གསལ་རེད་ཟེར། Throw its weight around. འདི་ལྟ་བུའི་རྒྱ་ནག་གི་ཤུགས་རྐྱེན་ལ་ཁ་གཏད་འཇལ་ཆེད། ཧིན་རྡུ་ཉི་ཞི་ཡ་ཡིས་ཨེ་ཤེ་ཡ་ཤར་ལྷོའི་མནའ་འབྲེལ་ཁོངས་ཀྱི་རྒྱལ་ཁབ་ཁག་ཅིག་གི་མཚོ་ཐོག་ཉེན་སྲུང་སྡེ་ཚན་དང་མཉམ་འབྲེལ་བྱེད་འཆར་ཡོད་པ་དང་། ལྷག་པར་དུ། ན་ཁྲུ་ན་གླིང་ཕྲན་གྱི་བདག་དབང་ཐད་སྔར་ལས་ལངས་ཕྱོགས་བརྟན་པོ་བཟུང་ནས། ཚོང་འབྲེལ་གྱི་མཐུན་གྲོགས་ཡིན་པའི་རྒྱ་ནག་གི་བར་གྱི་འབྲེལ་ལམ་དེ་ཡང་བློས་གཏོང་བྱེད་སྲིད་པའི་ཚོད་དཔག་བྱེད་བཞིན་པ་རེད། འདིའི་ཐད་ཡང་ཉམས་ཞིབ་པས་ཁོ་ཚོར་མཚོན་ན། རྒྱ་ནག་གི་མ་རྩ་གཏོང་ཕྱོགས་སོགས་ཚོང་གི་འབྲེལ་ལམ་ནི་གལ་ཆེན་ནང་གི་གལ་ཆེན་ཞིག་ལ་མཐོང་གི་ཡོད་པ་རེད་ཅེས་ཀྱང་དབྱེ་ཞིབ་བྱས་འདུག་མོད། ད་ལྟ་ཧིན་རྡུ་ཉི་ཞི་ཡས་ཨེ་ཤེ་ཡ་ཤར་ལྷོའི་རྒྱལ་ཁབ་ཁག་ལྔ་དང་མཉམ་འབྲེལ་གྱིས་ཐུན་མོང་གིས་མཚོ་ཐོག་བདེ་འཇགས་སྲུང་སྐྱོབ་ཀྱི་འཆར་གཞི་འཐེན་ཏེ། སྤྱི་ཟླ་2པའི་ནང་ཚོགས་འདུ་ཞིག་ཀྱང་འཚོགས་རྒྱུ་བྱས་ནས། རིམས་ནད་ཀྱི་རྐྱེན་གྱིས་ཚོགས་འདུ་དེ་ཟླ་3པའི་ནང་བར་ཕྱིར་འགྱངས་བྱས་འདུག།